ཡ་ལེ་ཡིན་ས་ས་འདྲ་ཅིག་ད་དེ་བསམ་བློ་གཏོང་དགོས་ན་ཅིག་རེད་ལེ། དུས་གསུམ་རང་བཞིན་མེད་པ་མཉམ་པ་ཉིད་དུ་རྟོགས་པའི་བློ་ཡིན་ན། དེ་ནི་ད་ལྟ། དུས་གསུམ་རང་བཞིན་མེད་པར་མཉམ་པ་ཉིད་དུ་རྟོགས་པའི་བློ་ཡིན་ན། དེ་ནི་ད་ལྟ། བྱང་སེམས་ཀྱི་མཁྱེན་པ་ཡིན་པའི་གི། དེ་ནི་ཁྱབ་སོང་ན་དེ་འདྲ་ཡིན་ན། དེ་ནི་གཞི་ཤེས་ཡིན་པའི་ཁྱབ་ཨེ་ཡོད་མི་ཡོད་ཟེར། དེ་འདྲ་ཟེར་ན། སྤྱིར་བཏང་གི་བསམ་བློ་གཅིག་བཏང་འོང་དུས་ཀུན་མཁྱེན་རོང་སྟོན་ཆེན་མོ་ལ། ཆོས་དེ་རང་བཞིན་མེད་པ་དངོས་སུ་རྟོགས་ཚར་འོང་དུས་དེའི་རྗེས་སུ་ཆོས་དེ་རང་བཞིན་མེད་པ་རྟོགས་པའི་གི། རྟོགས་པ་མི་འབྱུང་བའི་ཁྱབ་ཞེས་པའི་སྒོ་ནས་དེ་ནི་འདྲ་ཅིག་བྱས་ན་རེད་ལ། དེ་འདྲ་ཟེར་ན། དེ་ནི་ད་ལྟ། རང་བཞིན་མེད་པ་མཉམ་པ་ཉིད་དུ་རྟོགས་ཟེར་གྱི་དེ་ས་དང་པོ་ཡན་ཆད་ལྟ་བུ་དང་འཕགས་པ་ཚོ་གི་རྒྱུད་ཀྱི་དུས་གསུམ་རང་བཞིན་མེད་པ་མཉམ་པ་ཉིད་དུ་རྟོགས་པའི་ཤེས་པ་ཡིན་ནས་བཟུང་སྟེ། ཨོ། དེ་ནི་དངོས་སུ་རྐྱང་རྐྱང་ཡིན་པ་མ་གཏོགས་པ་ཡོད་ལེ་ས་མ་རེད་ལེ། དེའི་དོན་དུ། དམིགས་པ་མེད་པའི་སྙིང་རྗེ། ཞིང་དང་རྣམ་པ་ཀུན་གྱི་བྱང་སེམས་མཁྱེན་པ་ཟེར་འོང་དེ་དམིགས་པ་མེད་པའི་སྙིང་རྗེ་ཟེར་གྱི་དེ་ཡང་ཆོས་དེ་རང་བཞིན་མེད་པ་རྟོགས་པའི་བློ་ཡིན་རེད་དེ་རང་བཞིན་མེད་པ་དངོས་སུ་རྟོགས་པའི་བློ་ཅིག་ཡིན་པ་ལ་ན་ན་ཅིག་དེ་ནས་ན་ཅིག་ད་ལྟ་བུ་རེད་ས་རེད། རང་གི་ད་ལྟའི་ཐ་ཤལ་ཁྱད་པར་ཅན་གྱི་སྲིད་ཞིའི་མཐའ་གནོན་ནུས་པའི་བྱང་འཕགས་ཀྱི་མཁྱེན་པ་ཟེར་འོང་དེ། དེ་འདྲ་ཡིན་ན་བདག་མེད་དངོས་སུ་རྟོགས་པའི་ཆ་ཅིག་ཨེ་ན་སྙམ་པ་ལྟ་བུ་ཅིག་རེད། ཐ་ཤལ་ཁྱད་པར་ཅན་གྱི་སྲིད་ཞིའི་མཐའ་གནོན་ནུས་ཚར་འོང་ན་དེ་ནི་ད་ལྟ། ད་ལྟ་སྤྱིར་བཏང་གི་བདག་མེད་དངོས་སུ་རྟོགས་པའི་ཆ་ཅིག་ཨེ་ཡོད་ན་ཟེར་བ་ན་ཅིག་རེད། དེ་ཡིན་ན་ཡང་དེ་ཤེས་རབ་ཟེར་གྱི་དེ་དེ་བདག་མེད་དངོས་སུ་རྟོགས་ལེ་རེད་ཟེར་ན་ཡང་དེ་ནི་ད་ལྟ་ཐ་ཤལ་ཁྱད་པར་ཅན་གྱི་ཁོ་རང་ལྟ་བུའི་སྒོ་ནས་སྲིད་ཞིའི་མཐའ་གནོན་ཟེར་འོང་དེ་ད་དེ་འདྲ་ཟེར་གྱི་ཡིན་ན། ད་ལྟ་ཟེར་གྱི་ཡོད་ན་ཅིག་ཡོད་སོང་ན་ཅིག་ཡོད་རེད་ལེ། ད་དེ་འདྲའི་ཟེར་འོང་དེ། ང་དེ་འདྲའི་ཡོད་རེད། ད་དེ་ཟེར་ན་འབྲས་བུ་ལ་རེ་བ་དང་འབྲས་བུ་ལ་ཉེ་བ་འདི་སོགས་ཀྱི་མཚམས་སྦྱོར་གྱི་གནས་སྐབས་སུ་ཡོད། ད་དེ་འདྲའི་ན་ཅིག་འབྲས་བུ་སྒྲུབ་པའི་ཐབས་ལ་མི་མཁས་པའི་ཐེག་དམན་འཕགས་པའི་མངོན་རྟོགས་ཟེར། དེ་འབྲས་བུ་སྒྲུབ་པའི་ཐབས་ལ་མི་མཁས་པའི་ཐེག་དམན་འཕགས་པའི་མངོན་རྟོགས་ཟེར་ཙང་འོང་དེ་དེ་ཡིན་ན་དེ་གཞི་ཤེས་ཡིན་པའི་ཆ་ན་དེ་ཡིན་ན་གང་ཟག་བདག་མེད་དངོས་སུ་རྟོགས་པའི་ཆ་ཐལ། དེ་ན་བྱ་བ་ཐ་དད་དེ་བྱང་སེམས་འཕགས་པའི་ཐེག་དམན་འཕགས་པའི་མཁྱེན་པ་ཡིན་ནས་བཟུང་སྟེ་དེ་དེ་འདྲ་ཡིན་པའི་ཆ་ལ་རེད་སྙམ་པ་ལྟ་བུ་དེ་འདྲའི་འདྲ་ཅིག་རེད་ལ། དེ་འདི་སོགས་ལ། གཞི་ཤེས་ཡིན་པ་གཞི་བཞག་བྱས་ནས་གཏོང་ལེ་ཡིན། གཞི་ཤེས་གང་ཤེས་ཟེར་ན་ད་དེ་ནས་འདྲ་ཅིག་ཟེར་གྱི་ཡིན་ན་ནི་དེ་ད་དེ་ནས་དོགས་པ་དེ་དགོས་ས་མ་རེད། དེ་འདི་ཚོ་མ་ཡིན་ན་དེ་འབྲས་བུ་སྒྲུབ་པའི་ཐབས་ལ་མི་མཁས་པའི་ཐེག་དམན་འཕགས་པའི་མངོན་རྟོགས་ཟེར་འོང་དེ་ཐེག་དམན་འཕགས་པའི་མངོན་རྟོགས་ཡིན་ནས་བཟུང་སྟེ་དེ་དེ་སོགས་ཡིན་པའི་ཆ་ལ་ན་སྙམ་པ་དང་དེ་དེ་འདྲ་བྱས་ན་ནི་ད་ཐེག་དམན་འཕགས་པའི་མངོན་རྟོགས་ཡིན་ན་འཕགས་པའི་གི་མངོན་རྟོགས་ཡིན་ན་གཞི་ཤེས་ཡིན་པའི་ཆ་ལ་རེད་མི་འདུག་བ་ལྟ་བུ་ད་དེ་ནས་འདྲ་ཅིག་ཟེར་དགོས་ས་རེད་སྙམ་པ་ལྟ་བུ་ཅི་ནས་རེད་ལེ། གོང་དུ་ད་གོང་དུ་གཞི་བདག་མེད་པར་དངོས་སུ་རྟོགས་པའི་འཕགས་པ་གི་རྒྱུད་ཀྱི་མཁྱེན་པ་ཟེར་གོ་ཅིག་དེ་འདྲ་ཞིག་གཞི་གང་ཟག་བདག་མེད་དངོས་སུ་རྟོགས་པའི་འཕགས་པ་ཟེར་ཡ་ཅིག་དེའི་མཁྱེན་པ་ཟེར་མ་ཅིག་དེ་འདྲ་བྱས་ན་ནི་དེ་ནི་བྱང་སེམས་ཉན་ཐོས་འཕགས་པའི་མཁྱེན་པ་ཐམས་ཅད་གཞི་ཤེས། བྱང་སེམས་འཕགས་པའི་མཁྱེན་པ་ཐམས་ཅད་ལམ་ཤེས། དེ་བྱས་ན་ནི་སངས་རྒྱས་འཕགས་པའི་མཁྱེན་པ་ཐམས་ཅད་རྣམ་ཤེས་ཞེས་པ་ལྟ་བུ་དེ་འདྲ་འདྲ་ཅིག་རེད་འོང་ཟེར་གྱི་ལ། དེ་འདི་སོགས་ལ། ད་དེ་འདྲ་ཐག་ཆོད་དུ་ཤེས་དགོས་ན་ཡང་ད་ཡིན་དོ་ར་ས་དང་མེད་སྐབས་སུ་དེ་འདྲ་འདྲ་མང་པོ་བཤད་འགྲོ་ལ་རེད་དེ། དེ་འདི་སོགས་ལ་ཡང་དོན་ཡང་ཤེས་དགོས་ས་རེད། དེ་བྱས་ན་ད་འདི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱིས་བཅིངས་པའི་ཐེག་དམན་འཕགས་པའི་མངོན་རྟོགས་ཟེར་རེད། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱིས་བཅིངས་པའི་ཟེར་བ་འདི་མཚན་འཛིན་ཡིན་པ་ཟེར་གོ་རྒྱུ་མ་རེད་གསུངས་རེད། དེ་ནི་ཇི་ལྟར་གྱི་གནས་སྐབས་སུ་མཚན་འཛིན་འགྱུར་བ་ཙམ་ལ་ཡང་གོ་རྒྱུ་ཡོད་མ་རེད་གསུངས་རེད། མཚན་འཛིན་གྱི་བཅིངས་ཚུལ་དང་འདྲ་པོ་དེ་ཅི་འདྲ་རེད་ཟེར་ན། ཁོ་རང་ད་ལྟ་ད་ཐེག་དམན་འཕགས་པ་ལྟ་བུ་ཡིན་ན་ཀུན་མཁྱེན་བླ་མས་མཉམ་བཞག་གི་གནས་སྐབས་སུ་མཚན་མས་མ་རྟོགས་པའི་ད་ལྟ་རྗེས་ཐོབ་ཀྱི་གནས་སྐབས་སུ་གཞི་ལམ་འབྲས་གསུམ་ལ་ད་ལྟ་མཚན་མེད་ཀྱི་དོན་ལ་སྒྲོ་འདོགས། དེ་ནས་ད་ལྟ་གཅོད་མི་ནུས་པ་གི་མཁྱེན་པ་ཅིག་ཡོད་རེད། ད་རྗེས་ཐོབ་གནས་སྐབས་སུ་དེ་ནི་མཚན་མེད་དོན་ལ་ངེས་ཤེས་གཙོ་བོ་འདྲེན་ངེས་ཤེས་འདྲེན་མི་ནུས་པའི་གི་ད་མཁྱེན་པ་ཅིག་ཡོད་རེད་ཟེར། ད་དེ་འདྲའི་འདྲ་པོ་དེ་ལ་མཚན་འཛིན་གྱིས་བཅིངས་ཞེས་པའི་གོ་དོན་དེ་ཡིན་གསུངས་ནོ། ཡང་ཀྱང་ཐེག་དམན་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་ན་མཐའ་གཅིག་ཏུ་མཚན་མེད་ཀྱི་དོན་ལ་ངེས་ཤེས་འདྲེན་མི་ནུས་པའི་ཆ་ཅིག་ཡོད་ལེ་ཨེ་རེད་མི་རེད་ཟེར་ན་དེ་ཅིག་ཡོད་ལེ་ཨེ་རེད་མི་རེད་ན་སྙམ་པ་ལྟ་བུ་རེད། དེ་མཚན་འཛིན་གྱིས་བཅིངས་པའི་གི་ཚེ་དེ་ཁོ་རང་མཚན་འཛིན་གྱི་ངོ་བོ་གཅིག་པ་ནི་གོ་རྒྱུ་ཡོད་མ་རེད། དེ་ནས་ད་ལྟ། དེ་བཅིངས་ཚུལ་འདྲ་པོ་དེ་ཁོ་རང་རྗེས་ཐོབ་ཀྱི་གནས་སྐབས་སུ་མཚན་མེད་ཀྱི་དོན་ལ་ངེས་ཤེས་གཙོ་བོ་འདྲེན་མ་ནུས་ཚར་དུས་དེ་རྗེས་ཐོབ་ཀྱི་ད་དེ་ངོ་བོ་ངེས་ཤེས་གཙོ་བོ་འདྲེན་མ་ནུས་ཚར་འོང་དེ་ལ་དེ་ཁོ་རང་དེ་ནི་མཚན་འཛིན་གྱིས་བཅིངས་ཟེར། ད་ཁོ་རང་གི་མཚན་མེད་ཀྱི་དོན་ལ་ངེས་ཤེས་དེ་གཙོ་བོ་འདྲེན་ནུས་ཚར་འོང་དེ་ལ་རྗེས་ཐོབ་ཀྱི་གནས་སྐབས་སུ་མཚན་མེད་དོན་ལ་ངེས་ཤེས་དེ་འདྲེན་འོང་ནས་བཟུང་སྟེ་ཁོ་རང་གི་སྟོབས་ཀྱིས་འདྲེན་འོང་ཡིན་པ་ཅིག་ཡིན་ན། དེ་རྗེས་ཐོབ་ཀྱི་གནས་སྐབས་སུ་མཚན་འཛིན་ཕྱོགས་སྟོན་གྱི་ཁོ་རང་གི་འདྲེན་པའི་ངེས་ཤེས་ཀྱིས་མ་ཡིན་ནའང་མཚན་འཛིན་གྱིས་འགའ་རེ་འཇུག་ན་ཡང་ཁོ་རང་གི་མཚན་མེད་དོན་ལ་ངེས་ཤེས་གཙོ་བོ་འདྲེན་ཚར་འོང་སྟེ་དེ་མཚན་འཛིན་གྱིས་མ་བཅིངས་ཞེས་པ་ལྟ་བུ་དེ་འདྲ་འདྲ་ཅིག་ཟེར་དགོས་ལེ་རེད་གསུངས་ན་ཅིག་ད་དེ་ནས་ཟེར་གི་ལ་དེ་ཚེ་བཅིངས་མ་བཅིངས་ཏེ་མཚན་མེད་ཀྱི་དོན་ལ་ངེས་ཤེས་འདྲེན་མི་ནུས་ལ་སོགས་པ་ད་དེ་འདྲའི་སྒོ་ནས་བཞག་དགོས་ཀྱི་ཨེ་རེད་ན་སྙམ་པ་ལྟ་བུ་རེད། སྤྱིར་བཏང་གི་འདི་མཚན་འཛིན་གྱིས་བཅིངས་པའི་གི་ཚེ་དེ་ལ་དེ་འབྱུང་མཚམས་འདྲ་ཅིག་ལེགས་པར་འདྲ་ཅིག་ཡག་མོ་འདྲ་ཅིག་མ་ཤེས་ན་དེ་དཀའ་མོ་འདྲ་ཅིག་རེད་གསུངས་ན་ཅིག་ཡོད་རེད་དེ། དེ་འདྲའི་འདྲ་ཅིག་སྒོ་ནས་ཟེར་གྱི་ཡིན་ན་སྙམ་པ་ལྟ་བུ་ཅིག་ད་ལྟ་ཡིན་འདི་ར་ས་ཅིག་ནང་གི་སོང་ནས་གི་ལས། གྲུབ་པའི་མཚན་ཉིད་ནི་གཞི་ལམ་འབྲས་གསུམ་གང་རུང་ལ་མཚན་མར་འཛིན་པའི་མཚན་འཛིན་གྱིས་མ་བཅིངས་པའི་བྱང་འཕགས་ཀྱི་མཁྱེན་པ་ཟེར་ཏེ་བྱང་སེམས་ཀྱི་འཕགས་པའི་མཁྱེན་པ་ས་བདུན་པ་མན་ཆད་དུ་མཚན་འཛིན་འབྱུང་གི་ཡོད་ཟེར་ཏེ་དེ་ཙམ་གྱི་སྒོ་ནས་མཚན་འཛིན་གྱིས་བཅིངས་པ་ཟེར་གོ་རྒྱུ་མི་ཆོད། དེ་མཚན་མེད་དོན་ལ་ངེས་ཤེས་གཙོ་བོ་འདྲེན་ནུས་མི་ནུས་ཞེས་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་སྒོ་ནས་སྦྱངས་སོང་ན་ནི་དེ་ལྟར་ཟེར་རྒྱུ་ཡོད་ན་ཅིག་ས་ལ་གཞི་ལ་མཚན་འཛིན་གྱི་མཚན་ཉིད་ནི། གཞི་མེད་དུ་མངོན་པར་ཞེན་པའི་བློ། དབྱེ་ན་གཞིའི་ཆོས་ཉིད་ལ་མཚན་མར་འཛིན་པ་དང་། དེ་བཞིན་དུ་གཞིའི་ཆོས་ཅན་ལ་མཚན་མར་འཛིན་པ་ཟེར་དེ་གསུངས་རེད། དེ་གཞིའི་ཆོས་ཉིད་ལ་མཚན་མར་འཛིན་པ་ཟེར་ཚར་གྱི་དེ་ཆོས་ཉིད་འཛིན་པའི་གི་རྟོག་པ་ལ་ཡང་ཅི་ལ་ཟེར་ལེ་ཨེ་ན་སྙམ་པ་ལྟ་བུ་ཅིག་རེད་ལེ། གཞན་ཀུན་མཁྱེན་རོང་སྟོན་ཆེན་མོ་ལུགས་ཀྱི་བཞག་ལྟ་བུ་ཡིན་ན། ཨོ་དེ་ཡོད་མ་རེད་ལེ། ཆོས་ཉིད་དངོས་སུ་རྟོགས་ཚར་དུས་ཆོས་ཉིད་རྟོགས་པའི་གི་དོན་སྤྱི་རྟོགས་པའི་རྟོག་པ་མེད་གསུངས་པ་ཟེར། དེ་ནི་ད་ལྟ། དེ་འདི་སྤྱིར་བཏང་གི་སོ་སོ་སྐྱེ་བོ་རྒྱུད་ནས་སྐབས་སུ་ནི་ཡོད་རེད་ལས། དཔེར་ན། ཀུན་མཁྱེན་བླ་མའི་ལུགས་སུ་བྱ་ཞེ་ན་ཐེག་པ་ཆེན་པོའི་རང་ལམ་དེ་ཆོས་ཉིད་རྟོགས་པའི་རང་ལམ་ཨེ་ཡིན་མིན་ཟེར་ན་ཡིན་ཟེར། དེ་ལ་མཚན་འཛིན་པའི་ཆ་ཨེ་ཡོད་ཟེར་ན་དེ་སྒྲ་དང་སྒྲ་འཛིན་གྱི་རྟོག་པ་ཡིན་པའི་ཆ་ཡོད་ཞེས་པའི་སྒོ་ནས་དེ་འདྲའི་འདྲ་སོང་ཟིན་གྱི་རེད། དེ་བྱས་འོང་དེ། རྟེན་དང་ཆོས་ཉིད་ལ་མཚན་མར་འཛིན་པ་ཟེར་གྱི་དེ་མངོན་པར་ཞེན་པའི་ཆ་དེ་ནས་སྦྱང་འགྲོ་གི་འདྲ་པོ་དེ་འདྲའི་འདྲ་རེད་གི་ལས། གཞི་ཆོས་ཅན་ལ་མཚན་མར་འཛིན་པ་རྣམ་པ་གཉིས་སོ། ལམ་ལ་མཚན་འཛིན་གྱི་མཚན་ཉིད་ནི་ལམ་ཉམས་ལེན་དུ་མངོན་པར་ཞེན་པའི་བློ། དབྱེ་ན་གཞི་གསུམ་ལ་ལམ་ཉམས་ལེན་དུ་མངོན་པར་ཞེན་པ་དང་། བྱང་ཆུབ་ཕྱོགས་མཐུན་ལ་ཉམས་ལེན་དུ་མངོན་པར་ཞེན་པའི་བློ་རྣམ་པ་གཉིས་ཡོད་པ་ཡིན་ཟེར། འབྲས་བུ་ལ་མཚན་འཛིན་གྱི་མཚན་ཉིད་ནི། འབྲས་བུ་ལ་ཐོབ་བྱར་མངོན་པར་ཞེན་པའི་བློ་ཡིན། འདི་ཉིད་མི་མཐུན་ཕྱོགས་སུ་སྒྲུབ་པ་ལ་ཡུལ་གསར་པ་བསྟེན་པ་དང་དེ་སྒྲུབ་པ་ལ། ད་འདི་འབྲས་བུ་ལ་མཚན་མར་འཛིན་པའི་མཚན་འཛིན་དེ་ལམ་གྱི་མི་མཐུན་ཕྱོགས་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ཡུལ་དེ་ཟབ་པ་ཡིན་པར་བསྟན་པ་དང་དེ་སྒྲུབ་པ་ལ་དེ་རྟོགས་དཀའ་བ་ཡིན་པར་བསྟན་པ་དང་དེ་སྒྲུབ་པར་བྱེད་པ་ལ་བསམ་གྱིས་མི་ཁྱབ་པར་ཤེས་པ་དང་ཅེས་དང་རྣམ་པ་གསུམ་ཡོད་ཅེས་པ་དང་ད་དེ་འདྲའི་སོང་བའི་སྤྱིར་བཏང་ནས། མཚན་འཛིན་འདི་ཡིན་ན། ད་ལྟ་འདྲེན་གྱི་རྟོག་པ་ཡིན་པའི་གི་ཆ་ལ་རེད་སྙམ་པ་ལྟ་བུ་ཅིག་ད་དེ་འདྲའི་འདྲ་ཅིག་རེད་དེ་ངེས་ལས། དེ་ནས་ད་ལྟ་ཤེས་སྒྲིབ་ཡིན་ན། ད་ལྟ་འདྲེན་གྱི་རྟོག་པ་ཡིན་པའི་ཁྱབ་མི་ཁྱབ་ཟེར་ན་ཤེས་སྒྲིབ་ཡིན་ན་ད་ལྟ་འདྲེན་གྱི་རྟོག་པ་ཡིན་པས་མ་ཁྱབ་ཞེས་པ་ལྟ་བུ་དེ་འདྲའི་གསུངས་རོགས་ཟེར་གི་ལས། ཅི་རེད་ཟེར་ན་ཤེས་སྒྲིབ་དེ་ལ་མངོན་གྱུར་དང་བག་ཉལ་རྣམ་པ་གཉིས་ཡོད་རེད། བག་ཉལ་གྱི་ཆ་འདི་ཚོ་ད་ལྟ་འདྲེན་གྱི་རྟོག་པ་མ་རེད་གསུངས་རོགས། ཡོ། ད་ལྟ་དེ་ཡིན་ན་ཅི་ཟེར་གི་རུང་། གོང་དུ་ཟབ་ཅིང་དཀའ་བ་ཞེས་པའི་གནས་སྐབས་སུ། གཟུང་འཛིན་ཐ་དད་དུ་སྣང་བའི་སྒོ་ནས་ཡང་དག་མ་ཡིན་པ་ཀུན་རྟོག་དང་གཅིག་པའི་ཞེས་པ་ལྟ་བུ་དང་། གཟུང་འཛིན་ཐ་དད་དུ་སྣང་ཡང་དག་མ་ཡིན་པ་ཀུན་རྟོག་དང་བྲལ་བ་ཞེས་པ་ལྟ་བུ་དེ་འདྲ་བཞག་ཡོད་ལ། དེའི་གནས་སྐབས་སུ་གཟུང་འཛིན་ཐ་དད་དུ་སྣང་ཡང་དག་མ་ཡིན་པ་ཀུན་རྟོག་དང་བཅས་པ་ཞེས་པའི་གནས་སྐབས་སུ་གཟུང་འཛིན་ཐ་དད་དུ་སྣང་ཡང་དག་མ་ཡིན་པ་ཀུན་རྟོག་དེ་ས་གཉིས་པ་ཡན་ཆད་ཀྱི་གང་རུང་གི་ལ། རྐྱེན་དུ་གྱུར་གྱི་ད་ལྟ་ཟབ་ཅིང་དཀའ་བ་དེ་གི་གནས་སྐབས་སུ་ཟབ་ཅེས་ཟེར་གྱི་ཟབ་པ་དང་རྐྱེན་དུ་གྱུར་གྱི་ཟབ་པ་དེ་གི་མཚན་གཞི་བཞག་ལས་དེ་ཉོན་མོངས་ཀྱི་མིང་བཏགས་ལས་ཉོན་མོངས་མཚན་ཉིད་པ་ཅིག་མ་རེད་ཞེས་པ་དེ་ཀུན་མཁྱེན་བླ་མ་དང་། ད་ལྟ་དབང་རྟེན་ཆེན་པོ་ལུགས་གཉིས་ཆར་གྱི་དགོངས་པ་རེད་དེ་རེད་གསུངས་རེད། དེ་ཉོན་མོངས་མཚན་ཉིད་པ་མ་རེད་དེ། འོ་ན་དེ་ད་ལྟ་ས་གཉིས་པ་ཡན་ཆད་ཀྱི་དེ་ད་ལྟ་དེ་རྐྱེན་དུ་གྱུར་ཏེ། དེ་ད་ལྟ་དེ་འདྲ་འཛིན་རྟོག་པ་ཨེ་རེད་ཟེར་ན་མ་རེད། རྒྱུ་མཚན་ཅི་རེད་ཟེར་ན། སོ་སོ་སྐྱེ་བོ་ཅིག་མངོན་སུམ་ཡིན་པའི་བཟུང་སྟེ་དེ་འདྲའི་བློ་དེ་ཡིན་པའི་ཆ་ལ་རེད་ཞེས་པ་ལྟ་བུ་དེ་འདྲ་གསུངས། འོ་ན་དེ་ཆོས་ཅན། ཁྱོད་སྒྲ་དང་སྒྲ་འཛིན་གྱི་རྟོག་པ་ཡིན་པར་ཐལ་ཟེར། རྒྱུ་མཚན་ཅི་རེད་ཟེར་ན། བྱང་སེམས་རང་བཞིན་སྤང་བྱའི་གཙོ་བོར་གྱུར་པའི་ཤེས་སྒྲིབ་ཡིན་པའི་ཕྱིར་རོ་ཟེར་དེ་འདྲ་ཟེར། འོ་ན་གོང་དུ། ད་ལྟ་སྐབས་དང་པོ་གནས་སྐབས་སུ་རྟོག་པ་འདི་ཚོ་ཞེས་པའི་གནས་སྐབས་སུ་མཚན་ཉིད་ལ་དེ་ལྟ་ལ། བྱང་སེམས་རང་བཞིན་སྤང་བྱའི་གཙོ་བོར་གྱུར་པའི་ཤེས་སྒྲིབ་གང་ཞིག་ཞེས་པ་ལ་སོགས་མང་པོ་བཞག་ཡོད་ལ། དེ་དེ་འདྲའི་ཕྱིར་འོ་ན་ཀུན་མཁྱེན་བླ་མས་གསུངས་ཏེ། བྱང་སེམས་རང་བཞིན་སྤང་བྱའི་གཙོ་བོར་གྱུར་པའི་ཤེས་སྒྲིབ་ཡིན་ན་སྒྲ་དང་སྒྲ་འཛིན་གྱི་རྟོག་པ་ཡིན་པས་ཁྱབ་ཟེར། སྤྱིར་ཤེས་སྒྲིབ་ཡིན་ན་སྒྲ་དང་སྒྲ་འཛིན་གྱི་རྟོག་པ་ཡིན་པས་མ་ཁྱབ། དེ་ཕྱིར་འོ་ན། དེ་ནས་གཟུང་འཛིན་ཐ་དད་སྣང་ཡང་དག་མ་ཡིན་པའི་ཀུན་རྟོག་དང་བཅས་པའི་ཞེས་པའི་གནས་སྐབས་ཀྱི་ས་གཉིས་པ་ཡན་ཆད་ཀྱི་གང་རུང་ལ་རྐྱེན་དུ་གྱུར་གྱི། ཡང་དག་མ་ཡིན་པའི་ཀུན་རྟོག་ཟེར་གྱི་ཀུན་རྟོག་དེ་ཡང་སྤྱིར་བཏང་གི་ཤེས་སྒྲིབ་རེད། བྱང་སེམས་རང་བཞིན་སྤང་བྱའི་གཙོ་བོར་གྱུར་པའི་ཤེས་སྒྲིབ་ཨེ་ཡིན་ཟེར་ན་མ་ཡིན། བྱང་སེམས་རང་བཞིན་སྤང་བྱའི་གཙོ་བོར་གྱུར་པའི་ཤེས་སྒྲིབ་ཡིན་ན་སྒྲ་དང་སྒྲ་འཛིན་གྱི་རྟོག་པ་ཡིན་པས་ཁྱབ་རེད་ཞེས་པ་ལྟ་བུ་དེ་འདྲའི་ན་ཅི་གཞན་གྲངས་ཟིན་གྱི་དེ་དེ་སོགས་ཚང་མ་ཐམས་ཅད་མཚན་འཛིན་ཡིན་དགོས། དེ་མཚན་འཛིན་ཡིན་ན་སྒྲ་དང་སྒྲ་འཛིན་གྱི་རྟོག་པ་ཡིན་པས་ཁྱབ་ལ་རེད་གསུངས་པ་རེད་དེ། ཤེས་སྒྲིབ་ཡིན་ན་དེ་ནི་སྒྲ་དང་སྒྲ་འཛིན་གྱི་རྟོག་པ་ཡིན་པས་མ་ཁྱབ་པ་སོགས་དང་འདྲ་ཅན་རེད། དེ་ནས་ད་ལྟ་བྱང་སེམས་འཕགས་པའི་རྒྱུད་ལ་གྱི་གནས་སྐབས་སུ། ཟབ་ཅིང་དཀའ་བ་དེ། གཟུང་འཛིན་ཡང་དག་མ་ཡིན་པ་ཀུན་རྟོག་དང་བཅས་ཟེར་ཡང་དེ་ཡང་དག་མ་ཡིན་པ་ཀུན་རྟོག་དེ་རྐྱེན་དུ་གྱུར་གྱི་ཡང་དག་མ་ཡིན་པ་ཀུན་རྟོག་དེ་ཤེས་སྒྲིབ་རེད་ཟེར་ཚར་འོང་སྟེ། ད་ལྟའི་ཤེས་སྒྲིབ་ཡིན་ན། སོ་སོ་སྐྱེ་བོ་གིས་ལམ་མ་ཞུགས་གོ་ས་གི་ཆོས་ཀྱི་མིག་ཤེས་ལྟ་བུ་འདི་ཚོ་ཡང་དེ་ཤེས་སྒྲིབ་ཡིན་པ་ན་འདྲ་ཅིག་ཁས་བླངས་ན་ཡང་གནོད་བྱེད་མི་ལེན་ན་སྙམ་པ་ལྟ་བུ། ད་དེ་འདྲའི་ན་ཅི་རེད། དེ་འགའ་ཉོན་སྒྲིབ་མ་ཡིན་པའི་ཆ་དེ་ཚོ་ཤེས་སྒྲིབ་ཡིན་པ་ན་ཅིག་ཁས་བླངས། རྒྱུ་མཚན་ཅི་རེད་ཟེར་ན། གཟུང་འཛིན་ཐ་དད་སྣང་ཡང་དག་མ་ཡིན་པ་ཀུན་རྟོག་དང་བཅས་པའི་དེ་ནི་ད་ལྟ་བློ་རེད་དེ་འགའ་ལས། ཀུན་རྟོག་དང་བཅས་པ་ཟེར་གྱི་ན་འདྲ་དེ་ད་ཀུན་རྟོག་ཡིན་པར་བྱས་པ་རེད་དེ་འགའ་ལས། དེ་གཟུང་འཛིན་ཐ་དད་སྣང་ཡང་དག་མ་ཡིན་པ་ཀུན་རྟོག་རེད་དེ། དེ་དང་བཅས་པ་ཡིན་པ་དེ་གའི་དེ་བྱས་འོང་དུས་ཡང་དེ་ད་ལྟ་ཁ་ཁ་བྱེད་དགོས་ཟིན་གི་ལས། ཟབ་ཅིང་དཀའ་བ་ཁོ་རང་དེ་ལམ་རེད་ཚར་ལེ་རེད། དེ་དང་བཅས་ཀྱི་ཀུན་རྟོག་དེ་ཁ་ཁ་རེད་ཚར་ལེ་རེད། དེ་ད་བཅས་ཚུལ་དེ་ཁོ་རང་དེ་དང་དེའི་ངོ་བོ་ཉིད་དུ་འགྲོ་མ་ཚུགས་ཞེས་པའི་སྒོ་ནས་ཟབ་ཅིང་དཀའ་བ་ནི་ག་ཚོད་དེ་འདྲ་བཞག་རྒྱུ་འགི་ཡོད་སོང་ན་ཅི་རེད་དེ་གི་ལས། འདི་མཚན་གཞི་ཅི་མ་ཅི་ཞེས་པའི་གནས་སྐབས་སུ། རིགས་ཤེས་ཁོ་རང་མཚན་འཛིན་གྱི་ངོ་བོ་ཉིད་དུ་འགྲོ་མ་འགྲོ་ལ་ཁྱད་པར་ཤེས་རྒྱུ་ཅི་ཡོད་མ་རེད་སྙམ་པ་ལྟ་བུ་དེ་རེད། ད་ལྟ་ལ་བསམ་བློ་གཏོང་ཡང་ན་ཤེས་དགོས་རེད། དེ་དག་དེ་སྒྲུབ་པ་ལ་བསམ་གྱིས་མི་ཁྱབ་པར་ཤེས་པ་དང་རྣམ་པ་གསུམ་མོ། དེ་དག་གི་གཉེན་པོ་གསུམ་ནི། གཞི་ལ་མཚན་འཛིན་གྱི་གཉེན་པོ་གི་མཚན་ཉིད། ད་ལྟ་གཞི་ལ་མཚན་འཛིན་མངོན་གྱུར་འགོག་པའམ། གསལ་བ་སྤོང་ནུས་པའི་བྱང་སེམས་ཀྱི་མཁྱེན་པ་ཞེས་པ་ལྟ་བུ། དེ་འདྲའི་བཞག་འོང་སྟེ། མཚན་འཛིན་མངོན་གྱུར་འགོག་པའི་གི་ད་ལྟ་གཉེན་པོ་དེ། ག་ན་ཡོད་ལེ་རེད་ཟེར་བ་ན་ས་བདུན་པ་མན་ཆད་ཀྱི་བར་དུ་ཡོད་ཟེར། གསལ་བ་སྤོང་བའི་གི་གཉེན་པོ་དེ། དེ་ནི་སྤྱི་ལྡོག་ནས་དེ་ནི་ད་ལྟ་ས་10་གི་ད་ལྟ་མཉམ་གཞག་ན་ཡོད་ཟེར། ད་འོག་ཏུ་ཚུར་བསྟན་འོང་སྟེ། དེ་ནི་ས་དང་པོ་ནས་བཟུང་སྟེ་ས་10་པའི་བར་དུ་ལ་འདི་མཚན་འཛིན་གྱི་གསལ་བ་སྤོང་བའི་གི་ནུས་པ་དེ་ཉིད་ཀྱང་ཡོད་ཞེས་པའི་སྒོ་ནས་དེ་འདྲའི་བཞག་པ་རེད། དེ་ལ་མངོན་གྱུར་འགོག་པ་ལ་བྱང་སེམས་ཀྱི་ཞོར་ལ་མཉམ་གཞག་དང་། དེའི་རིང་དུ་མ་དག་ས་10་རྗེས་ཐོབ་ཀྱི་གནས་སྐབས་སུ་ད་ལྟའི་མཚན་འཛིན་མངོན་གྱུར་འགོག་པ་དེ་ཉིད་ཀྱང་རྗེས་ཐོབ་ཀྱི་མ་དག་ས་10་གི་རྗེས་ཐོབ་ན་ཡོད་ཅེས་ཟེར་བའི་མངོན་གྱུར་འགོག་པ་དེ། གསལ་བ་སྤོང་བ་ནི་ས་10་གི་མཉམ་གཞག་ན་ཡོད་ཅེས་འོང་སྟེ། མཚན་འཛིན་གྱི་གསལ་བ་དེ་ད་ངོ་སྐལ་གྱི་ད་ལྟ་ཆེ་འབྲིང་ཆུང་གསུམ་ལ་སོགས་པའི་སྒོ་ནས་རིམ་པ་རིམ་པ་ཚུར་སྤོང་འོང་སྟེ། ས་དང་པོ་ནས་བཟུང་སྟེ་ས་10་པའི་བར་དུ་ལ། མཉམ་གཞག་གི་སྤྱི་ན་རིམ་པ་བཞིན་དུ་ཡོད་པ་ཡིན་ཟེར་བ་དེ་བཞིན་ཉིད་ལ་འགྲེ་ཟེར་འོང་དུས་ད་ལམ་ལ་མཚན་འཛིན་གྱི་གཉེན་པོ་གི་མཚན་ཉིད་ནི། དེ་ནི་ད་ལྟ་ལམ་ལ་མཚན་འཛིན་མངོན་གྱུར་འགོག་པའམ་ཟག་པ་སྤོང་ནུས་པའི་བྱམས་པ་ཅན་བྱང་སེམས་ཀྱི་མཁྱེན་པ་ཟེར་འདྲ་བོ་དང་། དེ་བཞིན་དུ་འབྲས་བུ་ལ་མཚན་འཛིན་མངོན་གྱུར་འགོག་པའམ་ཟག་པ་སྤོང་ནུས་པའི་བྱང་སེམས་ཀྱི་མཁྱེན་པ་ཞེས་པ་ལྟ་བུའི་སྒོ་ནས་བཞག་པའི་སྒོ་ནས་བཞག་ཅེས་དེ་བཞག་ཉིད་ལ་འགྲེ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། དེ་གི་ད་འདི་ད་ལྟ་མཚན་འཛིན་གྱི་དངོས་གཉེན་རྣམ་པ་གཉིས་ཀ་དེ་འགྲོ་གསུངས་པ་རེད་ཀྱི་རེད་ལས། སྐབས་འདི་ནས་སྐབས་སུ་དེ་ད་ལྟ་མཚན་འཛིན་དེ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་གྱི་ན་འདྲ་སྟེ། ད་དེ་འདྲའི་འདི་ནི་ད་ལྟ་འདྲ་པོ་གཅིག་ལ་ཚུར་མཐོང་གི་ཚད་མར་འཛིན་པའི་བློ་དེ། ད་ལྟ་གཞུང་འདི་ཚོ་གང་རུང་ལ་ཚད་མར་འཛིན་པའི་བློ་དེ་ཚོ་རེ་རེ་བཞིན་མཚན་ཉིད་འཇོག་པའི་གནས་སྐབས་སུ་དེ་དག་དེ་ལ་ཉམས་ལེན་དང་དམིགས་ཡུལ་དང་འབྲས་བུ་དུ་མངོན་པར་ཞེན་པའི་བློ་ཞེས་པ་ལྟ་བུ་དེ་བཞག་ལས་ཏེ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡིན་པའི་ཆ་ལས་རེད་སྙམ་པ་ལྟ་བུ་ཅིག་རེད་འདི་ལས། ཕྱི་རོལ་རྟོག་པ་ཟེར་གྱི་དེ་ལ་ད་གོང་དུ་ཡང་དག་མ་ཡིན་པའི་ཀུན་མཐོང་ཟེར་གྱི་ཅིག་བཤད་ཡོད་རེད་དེ། དེ་འདྲའི་དེ་ས་དང་པོ་ཡན་ཆད་ཀྱི་ཇི་ལྟར་གྱི་ས་བཅུ་ཀུན་ལ་སྐྱེ་རྒྱུ་གི་ཡང་དག་མ་ཡིན་པའི་ཀུན་མཐོང་དེ། དེ་ད་ལྟ་དེ་རེད་གསུངས་གི་ལས། འདི་ཤེས་སྒྲིབ་རེད་གསུངས་རེད། དེ་ནས་ད་ལྟ་མཚན་མར་འཛིན་པའི་མཚན་འཛིན་གྱི་སྤྱི་འདུས་པའི་གི་མཚན་འཛིན་དེ་ཡང་དག་མ་ཡིན་པའི་ཀུན་མཐོང་ཙམ་ལ་གོ་རྒྱུ་ཨེ་རེད་མི་རེད་ཟེར་ན། དེ་ཡང་དག་མ་ཡིན་པའི་ཀུན་མཐོང་ཙམ་ལ་གོ་རྒྱུ་མ་ཡིན་པ། དེ་ནས་ད་ལྟ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་གཅིག་ལ་ད་དེ་གོ་དགོས་རེད་སྙམ་པ་ལྟ་བུ་ཅིག་རེད་དེ་རེད། ད་འདི་གི་ད་ལྟ་ཤེས་པའི་སྲིད་ལ་མི་གནས་དང་། སྙིང་རྗེ་ཞི་ལ་མི་གནས་དང་། ཐ་མ་ཡིན་པའི་རིགས་པ་དང་། ཐམས་ཅད་རིགས་པ་མ་ཡིན། མི་མཐུན་གཉེན་པོ་ཕྱོགས་དག་དང་ཞེས་པ་ལྟ་བུ་དེ། དེ་ནི་མི་མཐུན་པོ་དང་གཉེན་པོ་ཕྱོགས་དག་ཞེས་པ་ལྟ་སོགས་གོང་དུ་ད་ལྟ་གྲོས་འཆར་དེ་གསུངས་པ། ད་བདུན་པ། སྦྱོར་དང་ཟེར་འོང་དུས་རིགས་ཤེས་ཀྱི་སྦྱོར་བ་དེ་གི་མཚན་ཉིད་དེ་བསྟན་པ་རེད། རིགས་ཤེས་སྦྱོར་བ་མཚན་ཉིད་བསྟན་འོང་དུས་གཞི་བདག་མེད་པར་རྟོགས་པའི་ལྷག་སྒྲུབ་ཀྱི་ཤེས་རབ་མཚུངས་ལྡན་དང་བཅས་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ལྷག་སྒྲུབ་ཀྱི་ཤེས་རབ་མཚུངས་ལྡན་དང་བཅས་པ་ཟེར་འོང་དུས། འདིར་སྤྱིར་བཏང་གི་དེ་ནི་ད་ལྟ་རིགས་ཤེས་ཀྱི་སྦྱོར་བ་ཡིན་ན། དེ་ནི་ད་ལྟ་ད་གོང་དུ་འོ་དེ་རིམ་པ་བཞིན་དུ་བསྟན་འོང་དུས་དངོས་བསྟན་ཤུགས་བསྟན་གཉིས་སུ་ཕྱེ་འོང་དུས་དངོས་བསྟན་བྱང་སེམས་ཀྱི་རིགས་ཤེས་ཀྱི་སྦྱོར་བ་དེ་གི་མཚན་ཉིད་བཞག་འོང་དུས་གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་ཞེས་པ་ལྟ་བུ་འདྲ་པོ་ཅིག་བཞག་འོང་རེད་ལས། དེ་བཞིན་དུ་ད་ལྟ་ཐེག་དམན་འཕགས་པའི་གི་དེ་ཚོ་གི་གཞི་ལ་དམིགས་ནུས་ལ་ཞེན་གཞི་འགོག་མི་ནུས་པའི་གཞི་བདག་མེད་པར་བསྒོམས་པའི་ཚད་མས་ལམ་ལམ་པའི་མཁྱེན་པ་ཞེས་པ་ལྟ་བུ་ཅིག་བཞག་འོང་དུས། སྤྱིར་བཏང་ནས་འདི་གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་དེ་ནས་འདྲ་ཞིག་ཚང་སྟེ། དེ་ནས་ད་ལྟ་གཞི་བདག་མེད་པར་ཟེར་གྱི་ན་འདྲ་དེ་དེ་འདྲའི་རྟོགས་དགོས་པ་ཟེར་ན་ཅི་རེད། གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་གཞི་ལ་ཞེན་གཞི་མངོན་གྱུར་བཀག་ནས་སྒོམ་པར་བྱེད་པའི་ཚད་མའི་རྣལ་འབྱོར་ཞེས་པ་ལྟ་བུ་དེ་འདྲའི་ཟེར་འོང་དུས་འདི་གཞི་ཤེས་ཀྱི་སྦྱོར་བ་རེད་ཞེས་པ་ལྟ་བུ་ཅིག་ཡིན་པ་རེད། དེ་ད་དེ་ཤེས་འོང་དུས་འདི་གི་དེ་འདྲའི་ཟེར་ཆོག་ས་རེད། ད་ལྟ་བཞག་སྤྱིར་བཏང་ཙམ་པོ་གི་ད་ཚན་ཐོག་ནས་རེད་དེ་རེད་དེ། ད་འདི་ཚང་མ་ར་ཅི་རེད་ཟེར་འོང་ན། གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་གཞི་ལ་ཞེན་གཞི་མངོན་གྱུར་བཀག་ནས་སྒོམ་པར་བྱེད་པའི་ཚད་མའི་རྣལ་འབྱོར་ཟེར་ཚང་འདི། ད་ལྟ་འོ་དེ་དངོས་བསྟན་དང་ཤུགས་བསྟན་གཉིས་ཀ་ལ་ཁྱབ་འདུག་དགོས་པའི་བཟོ་འདྲ་ཅིག་རེད་དེ་ལས། དངོས་བསྟན་དང་ཤུགས་བསྟན་ལ་གཉིས་ཀ་ལ་ཁྱབ་དགོས་པའི་བཟོ་འདྲ་ཅིག་ཡིན་ན། དེ་ཐེག་དམན་འཕགས་པའི་རྒྱུད་ཀྱི་ད་ལྟ་རིགས་ཤེས་སྦྱོར་བ་དེ་ཉིད་ཀྱིས་ཀྱང་གཞི་རང་བཞིན་མེད་པར་རྟོགས་དགོས་རེད། གཞི་རང་བཞིན་མེད་པ་ལས་རྟོགས་རྒྱུ་མཚན་ཅི་རེད་ཟེར་ན། དེ་གི་གང་ཟག་གི་བདག་མེད་རྟོགས་ལ་རེད་དེ། དེ་གི་གང་ཟག་བདག་མེད་རྟོགས་པར་བྱེད་པ་ལ་ཕུང་པོ་བདེན་མེད་རྟོགས་དགོས་པའི་གི་ཕྱིར་རོ་ཟེར་ན། ད་དེ་ཡང་སྤྱིར་བཏང་ནས་འདོད་ཆུང་དོན་གསལ་གྱི་ལུགས་ལ་ཡང་དེ་ནི་ད་ལྟ་སྐྱེ་དགོས་ས་རེད་ལ། དེ་བཞིན་དུ་ད་ཚིག་ཟ་རོ་ས་དགོངས་པ་གཞི་བཞག་བྱས་ན་ཡང་ཕུང་པོ་རང་བཞིན་མེད་པར་རྟོགས་པ་དེ་ལ་སྒྲུབ་བྱེད་ཀྱི་ཨང་གི་སྙམ་པ་ལྟ་བུ་ཅིག་རེད། ད་ལྟ་གོང་དུ་མཆོད་ཡོན་གྱི་གནས་སྐབས་སུ། དེ་ནས་བསྟན་བཅོས་ཆེན་པོ་རྣམ་བཤད་མཛད་ཟེར་གྱི་ན་འདྲ། ད་འདི་རིམ་པ་བཞིན་མཁས་པ་སྔ་མ་རྣམས་ཀྱིས་རྣམ་བཤད་མཛད་ཚུལ་ཞེས་པའི་གནས་སྐབས་བསྟན་བཅོས་ཆེན་པོ་ཞེས་པའི་གནས་སྐབས་བསྟན་བཅོས་ཀྱི་མཚན་ཉིད་དེ་བཞག་འོང་འདི་ལ། ཕྱོགས་སྔ་གི་དྲུག་བཤད་འོང་དེ་སེང་གེ་བཟང་པོ་དང་། དེ་ནས་ཟླ་བ་གྲགས་པ་གཉིས་ཀྱིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་བཤད་ལེ་རེད། སེང་གེ་བཟང་པོ་གིས་ཆོས་ཀྱི་བདག་མེད་མ་རྟོགས་པའི་གི་བསྟན་བཅོས་བརྩམས་པའི་གི་ཕྱིར་ཞེས་པའི་སྒོ་ནས་བཞག་འོང་དེ་དེ་གི་ཐད་དུ་དགག་སྒྲུབ་ལ་སོགས་པ་རྟོགས་ན། དེ་ནས་སྤྱིར་བཏང་ནས། དེ་ནས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཀྱི་ཁྱད་པར་དེ་ལ། ཐ་སྙད་ཙམ་མ་ཡིན་པར་དོན་ལ་ཡང་ཁོ་རང་། དེ་ནི་ད་ལྟ་ཞྭ་ལུ་ལྟ་བུ་ཡིན་ན་ཐ་སྙད་ཙམ་ཞིག་རེད་མ་གཏོགས་དོན་དག་འགལ་བ་མེད་ཞེས་པའི་སྒོ་ནས་འགལ་མེད་དུ་སྒྲུབ་ཀྱི་དེ་རེད་དེ་རེད་ལས། དེ་གཉིས་པོ་ལ་འགལ་བ་ཡོད་པ་ན་ཅི་ཞེས་པའི་སྒོ་ནས་བསྟན་འོང་ཟིན་གི་ལས། དེ་རེད་དེ་རེད། དེ་བཞིན་དུ་ད་འདིའི་ཐད་དུ་དེ་ནི་ད་ལྟ་ནི་ཅི་ཡིན་ན། ད་ལྟ་ཚིག་ད་ར་ཚིག་གི་གནས་སྐབས་སུ། འགའ་རེ་གིས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་ཡོད་པར་འདོད་ལེ་རེད་ཟེར། དེའི་རྒྱུ་མཚན་གྱིས། ས་དང་པོ་ནས་བཟུང་སྟེ་ཉན་རང་བློ་སྟོབས་ཀྱི་སྒོ་ནས་ཟིལ་གྱིས་གནོན་པར་མི་ནུས། ས་བདུན་པ་མ་ཐོབ་ཀྱི་བར་དུ་ཉན་རང་ཟིལ་གྱིས་གནོན་པར་མི་ནུས་ལོ་ཟེར་རོ་ལོ་ཞེས་པའི་སྒོ་ནས་དེ་མ་རོགས་པའི་ཚིར་བྱས་ནས་དེ་ནས་འགའ་རེ་ཟེར་རེད། དེ་ཕྱོགས་སྔ་དེ་དེ་ཟེར་རེད་ཟེར་ན་ཟླ་གྲགས་ཚོ་ལུགས་ཨ་དེ་རེད་དེ་རེད། ད་དེ་འདྲའི་དེ་ནས་ཟེར་ལེ་རེད་དེ། ཡིན་ན་ཡང་ད་འདི་གི་གནོད་བྱེད་གཙོ་བོ་ཅི་གཏོང་དེ་འགའ་ཟེར་འོང་ན། བྱང་སེམས་མཐོང་ལམ་ཐོབ་འོང་དུས། ཨོ། ད་ལྟ་ཤེས་སྒྲིབ་གཟུང་རྟོག་དེ་ནི་ད་ལྟ་དེ་ད་ཁམས་གསུམ་གྱི་ཤར་འོང་དུས་ད་ལྟ་ཤེས་སྒྲིབ་གཟུང་རྟོག་བརྒྱ་རྩ་བརྒྱད་ཟེར་ནི་འདྲ་དེ་ད་དེ་འདྲའི་སྒོ་ནས་ཚུར་ཤེས་འོང་རེད་ཟེར། དེ་ཚོ་ཚང་མ་ཚང་སྤོང་འགྲོ་ལེ་རེད་ཟེར། དེ་སྤོང་བ་བཞིན་དུ་ཉན་ཐོས་ཀྱི་མཐོང་ལམ་ཐོབ་པའི་གནས་སྐབས་སུ་ཡང་ཤེས་སྒྲིབ་གཟུང་རྟོག་བརྒྱ་རྩ་བརྒྱད་དེ་ཉིད་ཀྱང་སྤོང་བར་ཐལ་ཞེས་པའི་སྒོ་ནས་ཐལ་འགྱུར་སྐྱེ། དེ་བཞིན་དུ་ཉན་རང་གཉིས་པོ་དེ་གིས་དེ་བཞིན་ད་ལྟ་སྲིད་ཞི་མཉམ་པ་ཉིད་དུ་རྟོགས་ཚར་ལེ་རེད་ཟེར། ད་ལྟ་ཆོས་ཀྱི་བདག་མེད་རྟོགས་ན། སྲིད་ཞི་མཉམ་པ་ཉིད་དུ་རྟོགས་ཚར་ལེ་རེད་དེ། ད་དེའི་ཕྱིར་ན་ཉན་ཐོས་ཀྱི་ཉན་རང་གཉིས་པོ་ལམ་དེ་ཉིད་ཀྱི་ལམ་དེ་སྲིད་དང་ཞི་བ་རྟོགས་པའི་ཕྱིར་ཞེས་པའི་སྲིད་དང་ཞི་བ་རྟོགས་པར་བྱེད་པ་དང་མི་འཐད་པར་ཐལ་ཞེས་པའི་སྒོ་ནས་དེ་ད་ལྟ་གནོད་བྱེད་ཅེས་བཏང་ནས། དེ་བཞིན་དུ་ཉན་རང་གཉིས་པོ་དེ། དེ་ནི་ད་ལྟ་ཕུང་པོ་ལ་སྐྱེ་མེད་ད་ལྟ་རལ་གྲིས་བརྡེགས་པ་ལྟར་དུ་སེམས་འདི་ད་ལྟ་དེ་ནི་ཁོ་རང་སྲོག་གཅོད་ཀྱི་ད་ལྟ་ཉེས་ཆད་ཕོག་པའི་གང་ཟག་ཞིག་ཡིན་ན་དེ་བསད་པ་པོ་དེ་གིས་རལ་གྲིས་བརྡེགས་པ་དང་ད་དེ་འདྲའི་བྱས་འོང་ན། དེ་ནི་ད་ལྟ་སྲོག་གཅོད་ཀྱི་ཉེས་ཆད་ཕོག་པའི་གང་ཟག་དེ་སེམས་འདི་འཇིགས་ཤིང་སྐྲག་པའི་གི་རང་བཞིན་ཅན་ཅིག་རེད། དེ་རེད། དེ་ནང་བཞིན། ཉན་ཐོས་དང་རང་སངས་གཉིས་པོ་དེ་གི་ཕུང་པོ་ལ་སྲིད་ནས་འཇིག་པར་གསུངས་པ་དེ་ཉིད་ཀྱང་མི་འཐད་པར་ཐལ། རྒྱུ་མཚན་ཅི་རེད་ཟེར་ན། ཁྱོད་ཕུང་པོ་རང་བཞིན་མེད་པ་ཉིད་དུ་རྟོགས་པའི་གི་ཕྱིར་རོ་ཞེས་པའི་སྒོ་ནས་དེ་གསུངས་ནས། དེ་ཕུང་པོ་རང་བཞིན་མེད་པ་དེ་ཉིད་ཀྱང་མ་རྟོགས་ཞེས་པའི་སྒོ་ནས་དེ་འདྲའི་གསུངས་ཟིན་གི་ལས། དེ་ཕུང་པོ་རང་བཞིན་མེད་པ་མ་རྟོགས་ཟེར་ནས་ཀྱི་ཕུང་པོ་དེ། ཕུང་པོ་ད་ལྟ་ཐེག་པ་ཆེན་པོ་གི་ལུགས་ཀ་བདག་གྲགས་པའི་ལུགས་ཀ་འདི་ཚོ་བྱས་ན་ཡང་སྤྱིར་བཏང་གི་ཕུང་པོ་དེ། ཉེར་ལེན་གྱི་ཕུང་པོ་དེ་ལ་ནི་དེ་ནི་ད་ལྟ་གོ་དགོས་ཀྱི་ཡིན་པ་དེ་རང་ལུགས་ཀུན་མཁྱེན་བླ་མའི་ལུགས་གཞི་བཞག་བྱས་ན་ད་དེ་རེད། དེ་རེད། རྒྱུ་མ་རང་འགྲེལ་གྱི་གནས་སྐབས་སུ་སྤྱིར་བཏང་གི་གཟུགས་རྣམ་ཤེས་ཀྱི་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་ཟེར་བའི་སྒོ་ནས་ཐམས་ཅད་ཟེར་གྱི་ཡོད་རེད། རང་འགྲེལ་ཁོ་རང་དངོས་སུ་ཟེར་ལ། རེད། དེ་ཡིན་ན་དེ་ཀུན་མཁྱེན་བླ་མས་གཞི་ཕུང་པོ་རང་བཞིན་མེད་པ་ཞེས་པ་ལྟ་བུའི་སྒོ་ནས་ཕུང་པོ་ཞེས་བཞག་སོང་ཟེར་ལ། དེ་བཞག་སོང་། དེ་ཕུང་པོ་ནང་ནས་ཀྱང་ད་དེ་ཉེར་ལེན་ཟེར་གྱི་ཅིག་བཞག་ཡོད་རེད། ཉེར་ལེན་ཟེར་བཞག་ཡོད་རེད། ད་ལྟ་མ་བཞག་ན་དེ་ནི་ད་ལྟ་ཧ་ཅང་ཐལ་ཟེར་གཏོང་ཡོད་རེད། འོན་ཀྱང་དེ་རང་རྒྱུད་ཉེར་ལེན་ཞེས་པའི་སྐོར་ལ་རང་རྒྱུད་ཀྱི་ཁྱད་པར་དེ་མ་བཞག་ནས་མ་གཏོགས་པ་སྤྱིར་བཏང་གི་ཉེར་ལེན་གྱི་ཕུང་པོ་ནི་བཞག་འདི་རེད། དེ་ཕུང་པོ་ཡིན་དུ་ཉེར་ལེན་ཕུང་པོ་ཡི་ཆར་མ་རེད་དེ། ད་ནི་འདི་མིན་དུ་སྟོང་དུ་གྱུར་ཏེ་ད་ལྟ་བདག་ཅེས་པ་འདི་ཚོ་གི་ཆོས་སྐྱེ་འོང་དུས་ན་ཉེར་ལེན་གྱི་ཕུང་པོ་དེ་རེད། དེར་མ་གཏོགས་པ་དེ་གཞན་རེད་མ་རེད་ལས། ད་རེས་ཕུང་པོ་རང་བཞིན་མེད་པར་རྟོགས་ན་ཟེར་གྱི་དེ་ཡང་དེ་ཉེར་ལེན་གྱི་ཕུང་པོ་འདི་ལ་དེ་ནི་དུས་རེ་སྙམ་པ་ལྟ་བུ་ཞིག་རེད་མ་གཏོགས་པ་གཞན་ད་དེ་ནི་ད་ལྟ་ཚིག་དོན་ར་སོགས་མི་སོགས་དགོངས་པ་གཞི་བཞག་བྱེད་པའི་གནས་སྐབས་སུ་ཕུང་པོ་བདེན་མེད་མི་ཉན་རང་གཉིས་པོ་བདེན་མེད་མི་སྟོང་དུ་གྱུར་གྱི་ཕུང་པོ་ཞིག་ད་མཚན་གཞི་བཞག་འོང་དེ་དེ་ཉེར་ལེན་གྱི་ཕུང་པོ་འདི་རེད་མ་གཏོགས་པ་གཞན་ཉེར་ལེན་གྱི་ཕུང་པོ་ལོགས་སུ་གྱུར་གྱི་ཕུང་པོ་ཞིག་ཐེག་པ་ཆེན་པོ་ཐལ་འགྱུར་བ་རྣམས་ཀྱིས་རྟོགས་པ་བཞེད་ལ། བདེན་མེད་རྟོགས་པ་བཞེད་ལ། རང་རྒྱུད་པ་རྣམས་ཀྱིས་རྟོགས་པར་མ་བྱས་པ་གི་མཚན་གཞི་རྙེད་མ་རེད་སྙམ་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་རེད་དེ་གི་ལས། དེ་དེ་འདྲའི་བྱས་ན། སྐབས་འདིའི་གནས་སྐབས་སུ་གཟིགས་ཤེས་ཀྱི་སྦྱོར་བ་དེ་གི་མཚན་ཉིད་འཇོག་པའི་གནས་སྐབས་སུ་ནི་གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་ཟེར། སྤྱིར་བཏང་ནས་ཤེས་རབ་ཟེར་གྱི་དེ་ད་ལྟ་ཅི་རེད་ཟེར་ན་སེམས་བྱུང་ཅིག་རེད་དེ། སེམས་བྱུང་ཞིག་རེད་དེ་རེད་དེ། མཐའ་གཅིག་ཏུ་བདག་མེད་རྟོགས་དགོས་པའི་ཆ་ཅིག་ཡོད་ས་མ་རེད་ཟེར་བ་འདྲ་ཅིག་རེད། ཤེས་རབ་ཡིན་ན། དེ་ཅི་རེད་ཟེར་ན། ཚོར་དང་སེམས་པ་འདུ་ཤེས་དང་། འདུན་དང་རེ་དང་བློ་གྲོས་བཅས། ཡིད་ལ་བྱེད་དང་མོས་པ་དང་། ཏིང་ངེ་འཛིན་བཅས་ཐམས་ཅད་ལ་ཞེས་པའི་སྒོ་ནས་མངོན་པ་མཛོད་དུ་གསུངས་པའི་གནས་སྐབས་སུ། གཙོ་སེམས་ཀྱི་ཡོད་ནས་བཟུང་སྟེ་དེའི་འཁོར་དུ་ལ། སེམས་ཀྱི་ས་མང་པོ་བཅུ་པོ་དེ་ཡོད་པའི་ཆ་དེ་རེད་གསུངས། དེའི་ཚེ་ཚ་འོང་དེ་ཤེས་རབ་ཟེར་གྱི་དང་ཏིང་ངེ་འཛིན་སོགས་འགྲོ་འགྲོ་ཞིག་རེད་གསུངས། འོན་ཀྱང་ད་དེ་འགྲོ་རེད་དེ་ཡིན་ན་ཡང་ད་འདི་ཚོ་ལ། ཁོ་རང་། མཐའ་གཅིག་ཏུ་ཏིང་ངེ་འཛིན་ཟེར་གྱི་དེ་ཡང་བསམ་གཏན་བཞི་པོ་ལ་སོགས་པ་དང་དེ་འདྲའི་ཁོ་རང་ཡོད་དགོས་པ་དང་ཤེས་རབ་ཟེར་གྱི་དེ་ཡང་རིགས་ཀྱི་གནས་ལུགས་རྟོགས་དགོས་པ་ལྟ་བུ་ཅིག་མ་རེད་ཟེར། བདག་མེད་དང་སྟོང་ཉིད་ཚོ་རྟོགས་དགོས་པ་ལྟ་བུ་ཅིག་མ་རེད། མདོར་ན། ཡུལ་དེའི་ཐ་སྙད་ཀྱི་གནས་ཚུལ་ལ་དང་དོན་དམ་གྱི་གནས་ཚུལ་གང་ནས་ཡིན་ནའང་སོ་སོར་ཕར་འབྱེད་བྱེད་ཀྱི་ཆོས་དེ་ལ་ཤེས་རབ་ཟེར་ནི་རེད། ཏིང་ངེ་འཛིན་ཟེར་གྱི་དེ་ཡང་དེ་ནི་དམིགས་པ་རྩེ་གཅིག་པ་ཙམ་ལ་བཞག་ནི་རེད་དེ། དེ་འདྲའི་ཤེས་འོང་དེ་གཙོ་ཆེ་ཐུན་མོང་གི་འཁོར་དུ་ལ་ཤེས་རབ་དང་ཏིང་ངེ་འཛིན་ཚོ་ཡོད་པ་ཤེས་ཡོད་རེད། སྐབས་འདིར་གནས་སྐབས་སུ་ཤེས་རབ་དེ་ཁྱད་པར་བ་ཅིག་རེད་དེ་རེད། ཅི་རེད་ཟེར་ན། གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་ཞེས་པ་ལྟ་བུ་དེ་འདྲའི་གསུངས་ཀྱི་རེད། དེ་གཞི་རང་བཞིན་མེད་པར་རྟོགས་ཚར་འོང་དེ། དེ་ནས་ད་ལྟ་གཞི་བདེན་མེད་དུ་མ་རྟོགས་པ་ཅིག་ཡོད་ས་མ་རེད་སྙམ་པ་ལྟ་བུ་ད་དེ་འདྲའི་རེད་དེ་རེད་དེ། གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་སྦྱོར་བ་ཞེས་སོགས་མངོན་གྱུར་སྐབས་ནས་སྒོམ་པར་བྱེད་པའི་ཚེ་མི་རྣམས་ད་ལྟ། ད་ཚོད་ཆེ་བཞག་འོང་རྒྱུ་ཡོད་ས་མེད་ཟེར་སོང་ད་ཅི་རིང་ངས་ད་ལྟ་འདི་དངོས་བསྟན་བྱང་སེམས་ཀྱི་ཇི་སྐད་བྱ་བའི་མཚན་ཉིད་རེད་དེ་རེད། ད་དེ་ནང་ད་ལྟ་ད་ཆོས་དེ་ཐེག་དམན་གྱི་ཇི་སྐད་བྱ་བའི་མཚན་ཉིད་ཟེར་གྱི་དེ་གཞིའི་གནས་ལུགས་ལ་ཤེས་བྱ་དགག་མི་ནུས་པ་གཞི་བདག་མེད་པར་རྟོགས་པའི་བདག་མེད་པར་བསྒོམས་པའི་ཟེར་དེ་འདྲ་བྱུང་རེད། ད་དེ་ཨོ་དེ་རེད་དེ་ངས་སོང་ད་ཅི་རེད་དེ་ཅི་རེད་ཟེར་འོང་ན། གཞིའི་གནས་ལུགས་ལ་ཤེས་བྱ་དགག་མི་ནུས་པར་གཞི་བདག་མེད་པར་བསྒོམས་པ་ཟེར་གྱི་དེ་ཟེར་གྱི་ལ། གཞི་བདག་མེད་པར་ཟེར་གྱི་རྒྱུ་མཚན་དེ་གཞི་རང་བཞིན་མེད་པར་རྟོགས་པ་དེ་ཁྱད་པར་དེ་མི་བཞག་ལ་སོང་ད་ཅི་བྱས་ནས་ད་འདི་ནས་སྐབས་སུ་ཇི་སྐད་བྱ་བ་དེ་སྐྱེ་འོང་དེ་འདི་འདྲ་ཅིག་ཐེག་དམན་ལ་འདི་འདྲ་ཞིག་རེད། ད་འདི་ ཁ་རོག་ད་དངོས་བསྟན་དེ་གི་མཚན་ཉིད་རེད། དེ་སྟོང་གི་སྦྱོར་བ་ཙམ་གྱི་མཚན་ཉིད་དེ་འདི་མ་རེད་ཟེར། ད་ལྟ་རྗེས་ཤེས་སྦྱོར་བ་ཙམ་གྱི་མཚན་ཉིད་དེ་ད་འདི་གི་མི་འཇོག་རེད་ཟེར། དངོས་བསྟན་དང་ཤུགས་བསྟན་གཉིས་སོ་སོར་ཕྱེ་བའི་སྒོ་ནས་ཕར་ཤེས་ཡོང་ནས། ད་འདིར་བྱང་སེམས་ཀྱི་སྦྱོར་བྱུང་ཕྱི་མ་འདི་ཚོ་དེ་འདྲ་རེད། དེ་རེད་ཟེར། ད་ལྟ་གོང་དུ་ཞུས་པ་ལྟར་དུ་ཐེག་དམན་འདི་ཚོ་གི་ད་རང་རིག་མ་རྟོགས་པའི་རྒྱུ་མཚན་འདྲ་པོ་དེ་རེད། དེ་འོན་ཀྱང་ད་དེ་འདྲ་བྱས་འོང་ན་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཀྱི་གནས་སྐབས་ཀྱི་སྟོང་པ་དང་བདག་མེད་ཀྱི་གོ་དོན་འདྲ་པོ་དང་། དེ་བཞིན་དུ་ལ་ད་དེ་འདྲ་ཡང་གཏོང་གི་རེད། དེ་བཞིན་ད་ལྟ་ཚིག་དོན་ལ་བརྟགས་ནས་འདི་ཤེས་འདི་ཞུ་དེ། འབྲས་ཆོས་དོན་གསལ་གྱི་དགོངས་པ་ཡིན་པ་དེ་ཁྱེད་ལ་སོང་ན། དེ་འབྲས་ཆོས་ཀྱི་གནས་སྐབས་སུ་སྤྱི་དོན་གྱི་སྐབས་རེ་འགའ་རེ་འགའ་ལ། དེ་ནས་ད་ལྟ། ཉན་རང་གཉིས་པོ་དེ་གིས་ཕུང་པོ་བདེན་མེད་དུ་རྟོགས་དེ་ལས་སོགས་དང་འདྲ་ཅིག་བྱས་ནས་ད་དེ་འདྲའི་འདྲ་ཅིག་རྟོགས་པ་ཡིན་ནའང་སྙམ་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་ཡང་ངས་དེ་ནས་བཤད་ཀྱི་ཡོད་རེད། དེ་བཞིན་དུ་ད་དེ་འདྲའི་བཤད་ན། དཔེར་ན། ཚད་མའི་གནས་སྐབས་སུ་ད་ཚིག་ན་འདྲ། དཔེར་ན་འདི་ཡི་སུན་ཕྱུང་མེད་པ་ན་དེ་སྤོང་བར་ནུས་མ་ཡིན་ཞེས་པའི་གནས་སྐབས་སུ་བསྟན་པ་ཅིག་ཡོད་ལ། དེ་འདྲའི་གནས་སྐབས་ཀྱི་རིགས་པ་འདི་ཚོ་གིས་ཀྱང་ད་འདིར་སྤྱི་དོན་གྱི་དེ་མི་གནོད་པ་ཅིག་ད་ལྟ་བསམ་བློ་གཏོང་དགོས་ས་རེད་ཟེར་ན་ཅིག་རེད། ད་གནོད་ན་ཟེར་ན་ཅིག་དཔེར་ན། ཉེར་ལེན་གྱི་ཕུང་པོ་ཅིག་ནི་འདྲ་ཅིག་དེ་བདེན་མེད་དུ་མ་རྟོགས་ཟེར་ན། ཉེར་ལེན་གྱི་ཕུང་པོ་ལ་ད་ལྟ་དེ་ནི་ད་ལྟ་ཆགས་པའི་འདོད་ཆགས་ཅིག་སྐྱེ་བྱས་ན། དེའི་འདོད་ཆགས་དེ་ཆོས་ཅན། ཁྱོད་ཉན་རང་གཉིས་པོ་སྤོང་མ་ནུས་པར་ཐལ། གཞིར་བཅས་ཀྱིས་ཀྱང་དེ་ནི་བདེན་མེད་གཏན་ལ་ཕབ་མ་ནུས་པའི་ཕྱིར་རོ་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་རེད་མ་ཟིན་གྱི་ལ། དེ་བཞིན་དུ་ལ། དེ་ད་ལྟ་མང་པོ་ཅིག་ཡོད་རེད་ལས་ཀྱི་མ་ཚང་བ་ད་དེ་འདྲའི་ཅིག་རེད་དེ། དེ་ཚེ་ར་ས་གི་ནང་གི་འདི་འདྲའི་གསུངས་དེ་འདུག་ཅེས། དེ་གསུངས་འདུག་ཅེས་དེ་དང་གོང་དུ་ཡིན་ད་ར་ས་ནང་གི་དགག་སྒྲུབ་བྱེད་ཀྱི་འདི་ཚོ་ལ་བལྟས་ན། དེ་ཕུང་པོ་བདེན་མེད་དུ་མ་རྟོགས་དུ་ཟེར་དགོས་ལ་ཡིན་ན་ཨེ་ཡིན་ན་སྙམ་པ་ལྟ་བུ་ཅིག་རེད་དེ། དེ་ལ་ཞིབ་ཆ་ཞིག་ནས་ཕར་གཏོང་དགོས་ལ། འདི་མུ་སྟེགས་བྱང་སེམས་ཀྱི་རྒྱུད་ཀྱི་སྦྱོར་བ་དེ་གིས་ནི་ད་བདག་མེད་རྟོགས་པར་གྱུར་ཅེས་ཟེར་བ་རེད་ཟེར་བ་རེད། ཡིན་ན་རང་རིག་གི་སྦྱོར་བ་བཞི་དང་གནས་སྐབས་ཀྱི་སྦྱོར་བ་དྲུག་གོ་གསུངས་རེད། རང་རིག་གི་སྦྱོར་བ་བཞི་དང་གནས་སྐབས་ཀྱི་སྦྱོར་བ་དྲུག་གོ་བཞག་དགོས་པའི་རྒྱུ་མཚན། རང་རིག་གི་སྦྱོར་བ་བཞི་ཟེར་བཞག་དགོས་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། དེ་ར་ས་གི་གནས་སྐབས་སུ། མཚན་འཛིན་མ་སྤངས་ཀྱི་བར་དུ་ལ་དགང་བ་རེད་ཟེར་ཏེ། རང་རིག་གི་སྦྱོར་བ་ད་ལྟ་བཞིའི་ངོ་བོ་དང་བཞིའི་ཁྱད་པར་དང་རྫོགས་མ་རྫོགས་དང་སྤོང་གཉེན་གྱི་དབྱེ་བ་ལ་ཤེས་བྱ་བཀོད་པ་བཞི་པོ་དེ། མཚན་འཛིན་ཇི་སྲིད་མཚན་འཛིན་མ་སྤངས་ཀྱི་བར་དུ་དགང་བ་རེད་ཟེར། གནས་སྐབས་ཀྱི་སྦྱོར་བ་དྲུག་ཟེར་ལ། གནས་སྐབས་ཀྱི་སྦྱོར་བ་དྲུག་ཟེར་གྱི་དེ། ད་འདི་རང་བཞིན་གྱི་སྦྱོར་བ་ཟེར་གྱི་མི་དེ་སྤྱི་དོན་གྱི་ས་བདུན་པ་མ་ཆགས་བར་དུ་དགང་རེད། དེ་ཡང་དགང་ཚུལ་དེ་ཉིད་ཀྱང་མཚན་འཛིན་མངོན་གྱུར་དུ་འགྱུར་ན་ཡང་འདྲ། མི་འགྱུར་ན་ཡང་འདྲ་སྟེ། དེ་མི་མཐུན་ཕྱོགས་སུ་འགྱུར་ན་འདྲ། མི་འགྱུར་ན་ཡང་འདྲ་སྟེ་དགང་བ་རེད་ཟེར། གནས་སྐབས་ཀྱི་སྦྱོར་བ་ཟེར་གྱི་དེ། ད་ལྟ་མཚན་འཛིན་ལ་སོགས་པའི་མི་མཐུན་ཕྱོགས་མངོན་གྱུར་དུ་སྐྱེ་བའི་གནས་སྐབས་སུ་དེའི་གཉེན་པོ་ལ་ཕར་དགང་། དེ་ནས་མངོན་གྱུར་དུ་ད་ལྟ་མི་མཐུན་ཕྱོགས་འདི་ཚོ་མངོན་དུ་མ་གྱུར་པའི་གནས་སྐབས་སུ་དེའི་གཉེན་པོ་ལ་ཚུར་མི་དགང་བ་ལྟ་བུ་དེ་འདྲའི་ཚུལ་གྱི་སྒོ་ནས་ད་ལྟ་རེད་དེ་ལ་རེད་གསུངས་པ་རེད། དེའི་རྒྱུ་མཚན་གྱི་སྒོ་ནས་རང་བཞིན་དང་གནས་སྐབས་ཀྱི་ཁྱད་པར་དེ་ཕྱེ་ལ་ཡིན་གསུངས་པ་རེད། ཀུན་མཁྱེན་བླ་མས་གསུངས་ཏེ། འདི་ལ་བོད་སྔ་རབས་པ་ལ་སོགས་པ་རྣམས་ཀྱིས་རང་བཞིན་དང་གནས་སྐབས་ཞེས་པའི་གི་ད་ལྟ་དང་པོ་བཞི་ལ་རང་བཞིན་གྱི་བྱ་བ། ཕྱི་མ་དྲུག་པོ་དེ་ལ་གནས་སྐབས་ཀྱི་བྱ་བ་ཞེས་པའི་ཐ་སྙད་མཛད་ལ་རེད་དེ། ཡིན་ན་ཡང་ཤེས་བྱེད་ནི་མ་མཐོང་ཞེས་པའི་སྒོ་ནས་ཕར་བཀར་རེད། དེའི་ཕྱིར་འདི་ད་འཕགས་སེང་གཉིས་ཆར་གྱིས་འདི་སྦྱོར་བ་དྲུག་ཆར་ཡང་སྣང་བ་རྣམ་རྫུན་ལ་ཤེས་བྱ་བཀག་པ་ཟེར་འདི་ཅིག་འོག་ཏུ་རང་བཞིན་གྱི་བྱ་བའི་གནས་སྐབས་ཀྱི་བྱ་བའི་གནས་སྐབས་སུ་སྣང་བ་རྣམ་རྫུན་ལ་ཤེས་བྱ་བཀག་པ་ཟེར་འདི་ཅིག་ཡོད་རེད། དེ་འདྲ་ཡིན་པའི་ཆ་དེ་བཞེད་དེ་འགི་དེ། དེའི་ཕྱིར་ན་ཞེས་པའི་སྒོ་ནས་དེ་རང་བཞིན་གྱི་བྱ་བ་དང་གནས་སྐབས་ཀྱི་བྱ་བ་དང་ཐ་སྙད་མི་འཐད་ལ་ལ་ན་ཅིག་བྱས་ནས། དེ་ནས་བོད་ཟླ་ཟབ་མོ་གི་གནས་སྐབས་སུ་བཞེད་ཀྱི་འདུག་དེ་ད་དེ་འདྲའི་ཅིག་ཤེས་རེད། གང་ལྟར་འདི་ཀུན་མཁྱེན་རོང་སྟོན་ཆེན་པོ་གིས་ནི། དེ་ནས་ཚིག་དང་ར་ས་གི་གནས་སྐབས་སུ་ཡང་རང་བཞིན་གྱི་བྱ་བ་དང་གནས་སྐབས་ཀྱི་བྱ་བ་དྲུག་ཞེས་པའི་སྒོ་ནས་སྔ་རབས་པ་རྣམས་ཀྱིས་ཐ་སྙད་མཛད་པ་ལྟར་དུ་བཤད་འདུག་རེད། དེ་ཟིན་འདིའི་གནས་སྐབས་སུ་ཡང་ད་དེ་འདྲའི་རང་བཞིན་གྱི་བྱ་བ་བཞི་དང་གནས་སྐབས་ཀྱི་བྱ་བ་དྲུག་ཟེར་སྒོ་ནས་སྦྱར་ཡིན་ཟེར། དེ་ཡང་བཞིའི་ངོ་བོ་དང་བཞིའི་ཁྱད་པར་དང་། གཟུགས་སོགས་རྫོགས་མ་རྫོགས་དང་སྤོང་གཉེན་གྱི་དབྱེ་བ་ལ་དཔྱོད་པ་བཀག་པའི་སྦྱོར་བ་དང་བཅས་ཏེ་རྣམ་པ་བཞིའོ་ཟེར། དེ་ཡང་གཟུགས་སོགས་དེ་མི་རྟག་སོགས་དང་། དེ་མ་རྟག་སོགས་རབ་རྫོགས་དང་། དེ་ལ་ཁྱད་པར་མེད་ཉིད་དང་། དཔྱོད་པ་བཀག་པའི་སྦྱོར་བ་ཡིན་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། གཟུགས་སོགས་དེ་མི་རྟག་སོགས་དང་། དེ་མ་རྟག་སོགས་རབ་རྫོགས་དང་། དེ་ལ་ཁྱད་པར་མེད་ཉིད་དང་ཟེར་འོང་དུས་དེ་འདི་སྤྱི་ལྡོག་ནས། དེ་ནི་ད་ལྟ་གཟུགས་སོགས་ཟེར་བྱས་ཏེ་བཞིའི་ངོ་བོ་དེ་བསྟན་རེད་ཟེར། གཟུགས་སོགས་ཟེར་ཚོགས་པའི་དེ་སོགས་དེ་གི་བཞི་ད་ལྟ་བདེན་པ་བཞི་པོ་དེ་གི་དེ་ནི་ད་ལྟ་ངོ་བོ་དེ་བསྟན་ནོ། དེ་གི་ལས་ངོ་བོ་ལ་ཤེས་བྱ་བཀག་ཟེར་འོང་དུས། ད་ལྟ་བྱང་ཆུབ་སེམས་དཔའ་འདི་ཚོ་གི་གནས་སྐབས་སུ་མངོན་ཞེན་ཚང་མ་བཀག་དགོས་རེད་ལས། མངོན་ཞེན་ཚང་མ་བཀག་དགོས་ཚར་འོང་དུས་སྤྱི་ལྡོག་གི་ཁོ་རང་འཕགས་པའི་བདེན་པ་བཞི་ཁོ་རང་ཡང་ངོ་བོ་དེ་ལ། དེ་ནི་ད་ལྟ་མངོན་ཞེན་དེ་ཡོད་ཚད་བཀག་དེ་འགོག་བྱེད་དེ་ལ་བཀག་པའི་བྱ་བ་དེ་ལ་བཞིའི་ངོ་བོ་ལ་ཤེས་བྱ་འགོག་པའི་བྱ་བ་ཟེར། བཞིའི་ཁྱད་པར་ཟེར་བྱས་ཏེ་གཟུགས་སོགས་དེ་མི་རྟག་སོགས་དང་ཟེར་ཏེ། བཞིའི་ཁྱད་པར་དེ་ད་འཕགས་པའི་བདེན་པ་བཞི་ལྟ་བུ་གི་ནང་ཚན་གཅིག་གི་སྡུག་བསྔལ་བསྟན་པ་ཡིན་ན་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་ཡི་རང་བཞིན་རེད། དེ་ཚོ་ཚང་མ་དེ་ཚོ་ཐ་སྙད་དུ་ཙམ་ན་དགང་དགོས་ཀྱི་དེ་རེད་དེ། རེད་དེ་ཐེག་པ་ཆེན་པོ་ལམ་དུ་འཇུག་པའི་གནས་སྐབས་སུ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་ནི་གཞན་དེ་ན། དེ་ལམ་གྱི་མི་མཐུན་ཕྱོགས་ནས་འགྲོ་ནི་རེད་དེ། དེའི་རྒྱུ་མཚན་གྱི་སྒོ་ནས་བཞིའི་ཁྱད་པར་ལ་ཤེས་བྱ་འགོག་པའི་བྱ་བ་དེ། བཞིའི་ཁྱད་པར་དེ་སྡུག་བསྔལ་བདེན་པའི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི། ལམ་བདེན་གྱི་ལམ་རིམ་བཞི་ནས་བཟུང་སྟེ། ལམ་བདེན་གྱི་ལམ་རིམ་གྲུབ་པའི་མི་མཐུན་བཞིའི་བར་དུ་རེད། བཞིའི་ཁྱད་པར་ལ་སོགས་ཀྱི་དེ་རེད། ད་ལྟ་གཟུགས་སོགས་དེ་མི་རྟག་སོགས་དང་ཟེར། དེ་མ་རྫོགས་དང་ར་རྫོགས་དང་ཟེར་ད་འདི་ལ། མཁས་པ་རྣམས་ཀྱིས་མང་པོ་ན་ཅི་ནི་བཤད་དུ་བྱེད་དུ་བྱེད་རེད་ཟེར། ད་ལྟ་བེ་ད་ཟབ་མོ་ནས་སྐབས་སུ་ཡང་དེ་ནི་ད་ལྟ་དེ་ནི་བཞེད་པ་མང་པོ་ཅིག་བཀོད་ལེ་རེད། དེ་ཡིན་ན་ཡང་འདི་རྫོགས་མ་རྫོགས་ཟེར་གྱི་དེ། མཚན་ཉིད་རྣམ་པ་གསུམ་ནང་ཟེར་ཕར་བཤད་ནས། མ་རྫོགས་པ་ཟེར་གྱི་དེ་ཀུན་བཏགས་པའི་གཟུགས་དེ་ལ་གོ་རྒྱུ་རེད། རྫོགས་པ་ཟེར་གྱི་དེ་ཆོས་ཉིད་ཀྱི་གཟུགས་དེ་ལ་གོ་རྒྱུ་ཡིན་ཞེས་པའི་སྒོ་ནས། ཀུན་བཏགས་པའི་གི་ཆོས་འདི་ཚོ་གི་ད་ལྟ་ཆོས་འདི་ཚོ་དེ་མ་རྫོགས་པའི་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ཁོ་རང་དེ་ནས་ཡོན་ཏན་ཐམས་ཅད་རྫོགས་ཀྱི་ཡོད་མ་རེད་ཟེར་གྱི་འདྲ་པོ། དེ་བཞིན་དུ་ཆོས་ཉིད་ཀྱི་གཟུགས་དེ་དེ་ནས་རྫོགས་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ཡོན་ཏན་ཐམས་ཅད་ཀྱི་རྟེན་བྱེད་པའི་སྒོ་ནས་དེ་ནི་རྫོགས་པ་རེད་ཞེས་པའི་སྒོ་ནས། ཀུན་བཏགས་དང་ཡོངས་གྲུབ་རྣམ་པ་གཉིས་པོ་དེ་ལ་འདི་རྫོགས་མ་རྫོགས་ཞེས་བཞག་འདུག་པ་ལྟ་བུ་སྟེ། སྔར་གྱི་མཁས་པ་གཡག་རོང་ཉིད་དང་དེ་བཞིན་དུ་འབྲས་ཨར་ལ་སོགས་པ་རྣམས་ཀྱིས་བཞེད་པ་ལྟར་དུ་གཡག་རོང་འདི་སོགས་ཀྱིས་ཀྱང་བཞེད་ཡོད་ལེ་རེད་དེ། དེའི་ཕྱིར་ན་དེ་འདི་དེ་ལྟར་བོད་ལ་ཟབ་མོ་གནས་སྐབས་སུ་མཚན་ཉིད་གསུམ་གྱི་རྣམ་གཞག་དེ་རྒྱས་པར་བཤད་ཡོད་རེད། དེ་འདི་རྫོགས་པ་ཟེར་གྱི་དེ། དེ་ནི་ད་ལྟ་ཡོངས་གྲུབ་དང་ཆོས་ཉིད་དེ་ལ་ཞེས། མ་རྫོགས་པ་ཟེར་གྱི་དེ། དེ་ནི་ད་ལྟ་ཀུན་བཏགས་པའི་གཟུགས་འདི་སོགས་ལ་ཟེར་བྱས་ནས་དེ་ལ་ཡང་ཐ་སྙད་དུ་ཁོ་རང་དེ་ལྟར་རེད་དེ། ཡིན་ན་ཡང་དེ་ནི་ཤེས་བྱ་བཀག་དགོས་རེད་ཞེས་པའི་སྒོ་ནས་ཕར་རྫོགས་མ་རྫོགས་ཟེར་གྱི་དེ་གཉིས་ལ་སྦྱར་བའི་སྒོ་ནས་བཞག་པ་ལྟ་བུ་ཞིག་རེད། དེ་འགའ་རེ་གིས་འདི་རྫོགས་པ་ཟེར་གྱི་དེ། དེ་ནི་ད་ལྟ་རྒས་པའི་ཕུང་པོ་ལྔ། མ་རྫོགས་པ་ཟེར་གྱི་དེ། དེ་ནི་བྱིས་པའི་ཕུང་པོ་ལ་བཞག་ལེ་རེད་ཟེར་གྱི་འདྲ་པོ་དང་། དེ་བཞིན་ད་དེ་འདྲའི་སྒོ་ནས་མང་པོ་ཅིག་ལ་བཤད་ཡོད་ལེ་རེད་དེ། ཡིན་ན་ཡང་སྐབས་འདི་ནས་སྐབས་སུ། དེ་ནི་ཀུན་བཏགས་པའི་གཟུགས་དང་ཆོས་ཉིད་ཀྱི་གཟུགས་རྣམ་པ་གཉིས་པོ་དེ་ལ་རྫོགས་མ་རྫོགས་བཀག་དགོས་ལེ་རེད་ཞེས་པའི་སྒོ་ནས་དེ་འདྲའི་བཞག་རེད། པོ་ཉིད་ཀྱི་དབྱེ་བ་ལ་དཔྱོད་པ་སྐབས་ཀྱི་སྦྱོར་བ་ཟེར་འོང་དུས། དེ་ལ་ཁྱབ་པ་མེད་ཉིད་དང་ཟེར་འོང་ལེ། དེ་ལ་ཁྱབ་པ་མེད་ཉིད་དང་ཟེར་འོང་དུས། སྤང་བྱ་དེ་དང་གཉེན་པོ་རྣམ་པ་གཉིས་པོ་དེ་སྤྱིར་བཏང་གི་ཕྱིར་ན་ཐ་སྙད་སོ་སོར་ཕྱེ་ནས་སྒོ་ནས་སྤང་བྱ་དེ་སྤང་དགོས་ཀྱི་དེ་རེད། གཉེན་པོ་དེ་རང་གི་རྒྱུད་ལ་བསྟེན་རྒྱུ་དེ་རེད། རེད་དེ་ཡིན་ན་ཡང་བྱང་ཆུབ་སེམས་དཔའ་འདི་ཚོ་དེ་ལ་དམ་ཆོས་ཀྱི་དེ་ག་ཉམས་སུ་ལེན་པའི་གནས་སྐབས་སུ་མངོན་ཞེན་མེད་པའི་ཚུལ་གྱི་སྒོ་ནས་དེ་ནི་བླང་དོར་གྱི་ཉམས་སུ་ལེན་དགོས་རེད་མ་གཏོགས་པ་མངོན་པར་ཞེན་འོང་ན་དེ་རེད་ཡོད་མ་རེད་དེ། དེ་བཞིན་དུ་དེ་ནི་འདོད་ཆགས་དང་གཉེན་པོ་དེ་བཞིན་དུ་ལ་སོགས་པའི་སྤང་བྱ་དང་དེའི་གཉེན་པོ་ལམ་དུ་སོང་ཡང་སོ་སོར་ཕར་དཔྱད་པའི་སྒོ་ནས་མངོན་པར་མི་ཞེན་པ་དེ་སོགས་ཡང་མངོན་ཞེན་བཀག་པའི་སྒོ་ནས་དེ་ནི་དགའ་བ་རེད་ཞེས་པ་ལྟ་བུ་ཟེར་འགྲོ་རེད་དེ། པོ་ཉིད་ཀྱི་དབྱེ་བ་ལ་བཀག་པའི་དཔྱོད་པ་ལ་བཀག་པའི་སྦྱོར་བ་དང་བཅས་ཏེ་རྣམ་པ་བཞི་ཟེར་བ་རེད། དེ་ནི་རང་རིག་གི་སྦྱོར་བ་རྣམ་པ་བཞི་པོ་དེ་ཡིན། གཉིས་པ་གནས་སྐབས་སྦྱོར་བ་དྲུག་པོ་དེ་ལ་མི་འགྱུར་བ་དང་ཞིག་པ་མེད་པ་དང་། བྱ་དཀའ་སྣ་ཚོགས་དང་འབྲས་བུ་མི་སྟོང་པ་དང་། སངས་རྒྱས་གཞན་ལ་རག་མ་ལས་པ་དང་། སྣང་བ་སྣ་ཚོགས་ལ་དཔྱོད་པ་བཀག་པའི་སྦྱོར་བའོ་ཞེས་པ་ལྟ་བུ་དེ་འདྲའི་ཟེར་འོང་སྟེ། དེ་འདི་ཡང་ཆོས་ཉིད་ལ་བཞག་དོན་གལ་ཆེན་པ་ལྟ་བུ་ཞིག་རེད། ད་འདི་དེ་ཚུལ་ལྟར་བསམ་ནས་བསྟན་གྱི། ཆོས་ཉིད་དེ་སྤྱིར་བཏང་གི་བྱས་ན། དེ་ནི་ད་ལྟ་རང་གི་བློ་འདི་དེ་ལ་འཕེལ་འགྲིབ་འདྲ་པོ་ཅི་འདྲ་སོང་བ་ཡང་ཆོས་ཉིད་ཁོ་རང་ལ་དེ་འགྱུར་བ་ཡོད་མ་རེད་ལ། དེ་མི་འགྱུར་བ་ཞིག་རེད། དེ་ཐ་སྙད་ད་ལྟ་གོང་གི་འོག་ནས་བྱས་རང་ངོ་བོ་ལ་འགྱུར་བ་ཡོད་པ་མ་རེད་གསུངས་རེད། དེ་མ་རེད་དེ་ཡིན་ན་ཡང་དེ་འགྱུར་བ་མེད་པ་ཉིད་ནས་ཞེན་སོང་ན་དེ་རེད་ཡོད་མ་རེད་དེ། དེ་ནི་མི་འགྱུར་བ་ལ་དེ་ནི་དཔྱོད་པ་བཀག་པ། ཞིག་པ་མ་མེད་པ་དེ་བྱས་དེ་ཡང་དེ་ནི་ཆོས་རྣམས་ཀྱི་གནས་ཚུལ་དེ་ནི་སངས་རྒྱས་རྣམས་ཀྱང་བྱུང་ཡང་རུང་མ་བྱུང་བ་ཡང་རུང་ཞེས་པ་ལ་སོགས་ལྟ་ཚུལ་རེད་དེ་རེད་དེ། ཞིག་པ་པོ་ཡོད་མ་རེད་དེ་མེད་པ་རེད་དེ། ཡིན་ན་ཡང་དེ་མེད་པ་ཡིན་པ་ལྟར་དུ་བློ་གིས་ཞེན་སོང་ན་དེ་ནི་ལམ་གྱི་མི་མཐུན་ཕྱོགས་རེད་ཡོང་ལ་རེད་དེ། དེ་ཞིག་པ་པོ་མེད་པ་ལ་ཞེས་སོགས་བཀག་པ། བྱ་དཀའ་སྣ་ཚོགས་ཟེར་འོང་དེ་སྤྱིར་བཏང་ནས་མཁྱེན་པ་གསུམ་པོ་དེ་ལ་བྱ་དཀའ་སྣ་ཚོགས་ཟེར། མཁྱེན་པ་གསུམ་པོ་དེ་དཔེར་ན་ནམ་མཁའ་ལྟ་བུ་ཡིན་ན་བསྐལ་པ་གྲངས་མེད་གསུམ་ཚོགས་བསགས་དགོས་པ་ལ་སོགས་པའི་སྒོ་ནས་ཐོབ་དགོས་པ་ལ་སོགས་པའི་སྒོ་ནས་དེ་ངོ་བོ་སྟོང་པ་རེད་དེ། ཡིན་ན་ཡང་དེ་ཡང་བྱ་དཀའ་བ་ཅིག་རེད། གཞི་ཤེས་ལྟ་བུ་ཡིན་ན་ཡང་དེ་གཞིའི་གནས་ལུགས་དེ་ཉིད་ད་ལྟ་བདག་མེད་དུ་རྟོགས་པའི་སྒོ་ནས་ལམ་གྱི་གནས་ལུགས་ཐམས་ཅད་དེ་ཁོ་སུ་ཉམས་ལེན་ཐམས་ཅད་བསྟེན་འདུས་པའི་སྒོ་ནས་བྱང་སེམས་ས་དང་པོ་ཡན་ཆད་ལྟ་བུ་ལ་སྒོམ་དགོས་ཟེར་ཡོད་རེད། དེ་ཉིད་ཀྱང་བྱ་དཀའ་བ་ཅིག་རེད། ལམ་ཤེས་དེ་ཉིད་ཀྱང་འཕགས་པ་གང་ཟག་དེ་ནི་ཐམས་ཅད་ཀྱིས་ཁོ་རང་རྟོགས་རིགས་དེ་ཉིད་ཀྱང་རྟོགས་པའི་སྒོ་ནས་དེ་ནི་ཉམས་སུ་ལེན་དགོས་ཟེར་ཡོད་རེད་དེ། དེ་ནི་ད་ལྟ་དེ་ཡང་བྱ་དཀའ་བ་ཅིག་རེད་ཞེས་པའི་སྒོ་ནས། མཁྱེན་པ་གསུམ་པོ་དེ་ཉིད་སྤྱིར་བཏང་གི་ཕྱིར་ན་བྱ་དཀའ་བ་ཅིག་རེད་ཟེར། རེད་དེ་ཡིན་ན་ཇི་འདྲ་ལྟར་དུ་ཞེ་ན་དེ་རེད་མ་རེད་དེ། དེ་ལ་ཤེས་བྱ་དཀའ་སྣ་ཚོགས་ན་ཞེས་དཔྱོད་པ་བཀག་པ་ཟེར་ན་ཞེན་པ་བཀག་པ་ཟེར། འབྲས་བུ་མི་སྟོང་པ་ཟེར་ཐ་སྙད་དུ། དེ་ནི་ད་ལྟ། ད་ཡིད་ཆོས་ཉིད་ཀྱི་ཆ་དེ་ཡིན་ན་འདྲ། ཡིད་ཆེས་དེ་གང་གི་བློ་ཡིན་ན་འདྲ། དེ་དག་ཐམས་ཅད་ལ་ཁོ་རང་འབྲས་བུ་དེ། དེ་ནི་མི་བསླུ་བ་རེད་དེ་རེད། ཚུར་འབྱུང་ཟེར་ལས་ད་འདི་ཆོས་ཉིད་ལ་བསམ་བློ་གཏོང་ན་དེ་ནི་འབྲས་བུ་གནས་སྐབས་སུ་རང་བཞིན་གྱིས་རྒྱུ་འབྲས་ཀྱི་ཚུལ་གྱི་སྒོ་ནས་དེར་ཁོ་རང་རྒྱུ་དེ་སྐྱེ་འབྲས་བུ་དེ་སྐྱེ་འོང་ཟེར་ལས་དེ་ནི་སྐྱེ་འོང་དེ་འབྲས་བུ་མི་སྟོང་པ་རེད་དེ། དེ་ཡང་དེ་ལྟར་དང་ཞེ་རང་ལ་མ་རེད་ཟེར་འདྲ་པོ། སངས་རྒྱས་གཞན་ལ་རག་མ་ལས་པ་ཟེར་ཆོས་ཉིད་ཁོ་རང་དེ་གྲུབ་པ་མཛད་བྲལ་བའི་རང་བཞིན་རེད་ཚར་ལ་རེད་དེ། དེ་ནི་ད་ལྟ་གཞན་ལ་རག་ལས་ཡོད་མ་རེད་དེ། དེ་ཅི་ཕྱིར་སྒོ་ནས་སངས་རྒྱས་གཞན་ལ་རག་མ་ལས་པ་དང་ཟེར། སྣང་བ་སྣ་ཚོགས་ལ་དཔྱོད་པ་བཀག་པ་ཟེར། སྣང་བ་སྣ་ཚོགས་དེ་སྒྱུ་མའི་དཔེ་བདུན་གྱི་སྒོ་ནས་དེ་ནི་ད་ལྟ་ཆོས་འདི་ཐམས་ཅད་ཚུར་སྣང་བ་རེད་ལས། དེ་རེད་དེ་རེད། ཆོས་འདི་ཐམས་ཅད་སྒྱུ་མའི་དཔེ་བདུན་ལྟར་གྱི་སྒོ་ནས་ཚུར་སྣང་སྣང་རེད་དེ། ཡིན་ན་ཡང་སྒྱུ་མའི་དཔེ་བདུན་པོ་ལྟར་དུ་སྟོང་དེ་རེད་ཞེས་པའི་སྒོ་ནས་དེ་ནས་རེད་རེད་ལས་སྟོང་པ་རེད་དེ་རེད་ལས། སྒྱུ་མའི་དཔེ་བདུན་པོ་ལྟར་དུ་ཚུར་སྣང་སྣང་རེད་དེ་སྟོང་སྟོང་རེད། སྟོང་རེད་དེ་ཡིན་ན་སྣང་རེད་ཟེར་བ་རེད་ལ། དེ་འདྲའི་ཐ་སྙད་ཀྱི་གནས་ཚུལ་རེད་དེ། ཡིན་ན་ཡང་དེ་ལྟར་དུ་སྒྱུ་མའི་དཔེ་བདུན་པོ་གི་ལྟར་དུ་སྣང་རྒྱུ་ནི་ཡོད་ཀྱི་ལ་སྟོང་པ་ནི་ཡིན་དུས་མི་དེ་ཤེས་དགོས་རེད་ལ། དེ་ཡིན་ན་དེ་ལྟར་དུ་ཤེས་ན་རེད།